དེ་ནས་འགྲན་སེམས་ལ་སོགས་པ། ཡང་ན་ཕྲག་དོག་ལ་སོགས་པ། འདིའི་སྐབས་ལ་གཙོ་བོ་ག་རེ་ལབ་ཀྱི་ཡོད་པ་རེད་ཟེར་ན། ཨ་ནི་རང་དང་མཉམ་པ་ཡོན་ཏན་དང་རྒྱུ་དཔལ་འབྱོར་གཟུགས་ལང་ཚོ། ད་དེ་འདྲ་གི་ཡོན་ཏན་གྱི་ཕྱོགས་ནས་རང་ཉིད་དང་མཉམ་པའམ་ཡང་ན་རང་ལས་དམན་པ། དེ་འདྲ་ཅིག་གིས་རང་ཉིད་ལ་ཕྲག་དོག་བྱེད། འགྲན་སེམས་བཟོས་ནས་ཨ་ནི་ང་ཚོ་རང་ཉིད་ཀྱི་མགོ་འཕང་མར་མནན་ཡག་གི་བསམ་བློ་དང་། དེ་འདྲའི་སོགས་ཡོང་དུས། ཨ་ནི་དེ་ལ་ཨ་ནི་ཕར་ཡང་གཅིག་པ་གཅིག་རྐྱང་ཕྲག་དོག་བཟོས་ནས་ཁ་གཏད་བཅག་ཡ་མ་རེད། ད་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་གཅིག་གིས་མི་གཞན་པ་གིས་རང་ཉིད་ལ་ཕྲག་དོག་ཅིག་ཡོང་དུས། ཕྲག་དོག་དེ་ལ་ཁ་གཏད་བཅག་སྟངས་དེ། རང་ཉིད་ཀྱི་ཕྲག་དོག་གི་མགོ་མར་མནན་ནས། མི་གཞན་གྱིས་ཚུར་རང་ཉིད་ལ་སྐྱོན་འདྲ་བོ་དེ་འདྲའི་བརྗོད་ཡོང་པ་ཡིན་ན་དང་ལེན་བཟོ། ཁོ་རང་གི་བཤད་པ་དེ་ལ་རྒྱུ་མཚན་འདུག་གནས་ལུགས་འདུག་འོ་དེ་འདྲའི་བསམ་བློ་བཏང་ཡ་དེ་རེད་ཟེར། དེ་འདྲའི་བསམ་བློ་མ་བཏང་ན་སྤྱིར་བཏང་གི་ཆོས་པ་ཅིག་ཡིན་ན་ཨ་ཅང་ཅང་དམ་པའི་ཆོས་ཉམས་ལེན་བྱེད་ཡོང་དུས་སྒང་ལ་འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་ཞེ་སྡང་གི་ཆར་གཏོགས་རེད། ཕྲག་དོག་ལབ་ཡ་དེ་ཞེ་སྡང་གི་ཆར་གཏོགས་ཆགས་ལ་ཡོད་རེད། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་མགོ་ན་ཡ་དེ་ཐེག་པ་ཆེ་ཆུང་གང་གི་ཆོས་སྒྲུབ་ན་ཡང་རྩ་བ་ཆགས་ད་ཡོད་རེད། དེ་གཅིག་རེད། ད་འཇིག་རྟེན་གྱི་མི་གཅིག་སྤྱི་ཚོགས་ཀྱི་འཚོ་བ་ནང་ལ་མཚོན་པ་ཡིན་ན་ཡང་། ཨ་ནི་ཕྲག་དོག་གི་ལན་པོ་ལ་ཕྲག་དོག་བཟོས་པ་ཡིན་ན་མཐའ་མ་དེ་ཁོང་ཁྲོ་ལངས་ཡ་རེད། ཁོང་ཁྲོ་ལངས་ནས་རྒྱབ་འདྲེ་རྒྱབ། བྱ་བ་ལམ་འགྲོ་མ་བཅུག་ལས་ཀ་ལམ་འགྲོ་མ་བཅུག་ཨ་ནི་བཀྲ་མི་ཤིས་པ་ཚང་མ་དེ་ཡོང་བསྡད་ཀྱི་ཡོད་རེད། ཡིན་ཙང་མི་གཞན་པ་གིས་ཚུར་ཕྲག་དོག་བཟོ་དུས་ཡག་ཤོས་དེ་ཕྲག་དོག་ལ་བཟོད་པ་སྒོམ་ཡ་རེད། ཕྲག་དོག་ལ་བཟོད་པ་སྒོམ་སྟངས་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་མི་གཅིག་ཡིན་ཚར་བའི་སྒང་ལ་བྱ་བ་གི་སྒང་སྤྱོད་པ་གི་སྒང་ཡང་ན་ཡོན་ཏན་གྱི་ཕྱོགས་གང་ཡིན་གང་ནས་ཡིན་ན་ཡང་སྐྱོན་ཅུང་ཙམ་སྐྱོན་མེད་པ་ཅིག་མི་སྲིད་པ་རེད། སྒང་ནས་ང་ཚོ་བཤད་ཚར་བ་རེད། ཨ་ནི་གཞན་གྱིས་ཚུར་བཤད་ཀྱི་ཡོད་པ་དེ་ཁྱེད་རང་གི་སྐྱོན་ནས་བསམ་གྱི་ཡོད་པ་རེད། སྐྱོན། ཁྱེད་རང་གི་སྐྱོན་ནས་བསམ་གྱི་ཡོད་རེད། ཡོད་ཙང་སྐྱོན་དེ་རང་ལ་འདུག་མི་འདུག་བལྟ་བ་ཡིན་ན། མི་གཞན་གྱིས་ཚུར་སྐྱོན་ཅིག་བརྗོད་ཡོང་གི་ཡོད་པ་དེ་ཕལ་ཆེ་བ་བདེན་པ་རེད་ད་ཡོད་རེད། རང་ལ་དེའི་ཕྱོགས་ནས་སྐྱོན་ཅིག་ཕལ་ཆེར་ཡོད་རེད། ཡིན་ཙང་མི་གཞན་པ་གིས་ཚུར་སྐྱོན་བརྗོད་ཡོང་བ་དེ་ལ་ཨ་ནི་འགྲན་སེམས་བཟོ་བ་མ་ཡིན་པ་རང་ཉིད་ཀྱི་སྐྱོན་དེ་བསྒྱུར་བཅོས་དང་། ཁོ་རང་གིས་བཤད་པ་དེ་དང་ལེན་བྱས་ན་རང་གི་སྐྱོན་དེ་འགྱུར་བ་གཏང་ཐུབ་ཀྱི་ཡོད་རེད། སྐྱོན་དེ་འགྱུར་བ་བཏང་པ་ཡིན་ན། ཨ་ནི་མི་གཞན་པ་གི་ཕྲག་དོག་སྐྱེ་ས་གི་སྐབས་གོ་སྐབས་དེ་རག་གི་ཡོད་མ་རེད། ཡིན་ཙང་སྤྱི་ཚོགས་ཀྱི་འཚོ་བ་ནང་ལོགས་ནས་ཕྲག་དོག་ལ་འགྲན་སེམས་མི་བཟོ་བ་བྱས། གཞན་གྱི་འགྲན་སེམས་ལ་རང་གིས་ཕར་འགྲན་སེམས་མི་བཟོ་བ་བྱས། གཞན་གྱི་འགྲན་སེམས་ཀྱི་དབང་གིས་སོ་སོ་ལ་སྐད་ཆ་མི་སྙན་པ་བཤད་ཡོང་བ་དེ་དང་ལེན་བཟོས་ནས་རང་ཉིད་ཀྱི་ངོས་ནས་འགྱུར་བ་བཏང་བ་ཡིན་ན། ཕ་རོལ་པོ་ཚུར་བཤད་བཞག་པའི་སྐད་ཆ་དེ་བླ་མའི་གསུང་ནང་བཞིན་བརྩི་བཀུར་བྱེད་ས་རེད་ད། བླ་མ་དེ་སོ་སོ་ལ་ལམ་སྟོན་མཁན་ཡིན་པ་ནང་བཞིན། གཞན་རང་ཉིད་ལ་འགྲན་སེམས་བཟོ་མཁན་གྱི་སྐད་ཆ་དེ་ཡང་རང་ཉིད་ཀྱི་ལམ་སྟོན་མཁན་དུ་བེད་སྤྱོད་བཏང་ཆོག་གི་ཡོད་རེད་ད། འོ་དེ་འདྲ་རེད། ཡིན་ཙང་འདིའི་སྐབས་ལ་ཨ་ནི་དམ་པའི་ཆོས་སྒྲུབ་མཁན་ཅིག་ཡིན་ན། ཨ་ཅང་ཅང་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཁ་གཏད་བཅག་དགོས་ན་ཕྲག་དོག་སྨོས་མ་དགོས་པ་བྱས། སྤྱིར་བཏང་གི་སྤྱི་ཚོགས་ནང་ལོགས་ཀྱི་མི་གཅིག་ཡིན་ན་ཡང་ཕྲག་དོག་ལ་ཁ་གཏད་བཅག་སྟངས་དེ། ཨ་ནི་གཞན་གྱི་ཕྲག་དོག་ལ་རང་ཉིད་ཀྱིས་ཀྱང་ཕྲག་དོག་བྱེད་པ་མ་ཡིན་པར་རང་ཉིད་ཀྱི་སྐྱོན་ལ་བསྒྱུར་བཅོས་དང་། འོ་དེ་བྱས་པ་དེ་ཨ་ནི་ཕྲག་དོག་དང་ཡང་ན་འགྲན་སེམས་ལ་བཟོད་པ་བསྟེན་ཚུལ་ཡག་ཤོས་ཅིག་རེད། འོ་དེ་འདྲ་གསུང་གི་ཡོད་པ་རེད། ཐུགས་རྗེ་ཆེ་ཞུ་རྒྱུ་ཡིན།